རི་ཀོར་ཌིང་དེ་མ་བྱས་ན་ཡང་འགྲིག་མ་རེད་བ། ཡང་ང་ཚོ་ཁ་སང་དེ་སྦྱངས་ཡིན་པ། ཁ་སང་ག་བོ་ཏ་ན་ཏན། ག་བོ་ན་ང་ནང་། ག་བོ་ད་ན་དན། ག་བོ་ཡ་ག་ཡག་རེད་བ། Yes. ར། ར། དེ་ནས་ནེག་སི་དེ་ལ་དེ་སྦྱངས་རེད་བ། རེད་བ། དེ་ནང་ལ་ད་བ་ང་དབང་རེད་བ། ད་བ་ང་དབང། ད་བ་ཡ་ད་ཡ་གི། ཨོ་བསྟན་འཛིན་དགེ་ལེགས་དེ་ཀློག་དང་། བསྟན་འཛིན་དགེ་ལེགས། དབང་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 ། དེ་ནས། འདི་ལ་འོ་ཕ་འོ་བ་ན་བ་འོ་བ་འོ་བ་ཡ་ཏོ་ཡ་གི་གུ་ཡི་ན་ཡིན། ཤེས་མ་སོང་། ཁྱོད་རང་ཤེས་མི་འདུག་དེ་ཡང་བསྟན་འཛིན་ཡིན་འཕྲོ་འདི་ཀློག་དང་། བསྟན་འཛིན་ཡིན་འཕྲོ། ད་བ་ཉ་དབང་། ག་བོ་ཉ་བ་དབང་། རེད། ཨོ་ཅ་བ། ཅ་བ་ཉ་དབང་། ཅ་བ་ཉ། ཅ་བ་ཡ་ཏོ་ཡ་གི་གུ་ཡི་ན་ཡིན། ཞབས་ཀྱུ་ཉུ་ལ་ཉུལ། ད་ང་ཞིག་ང་ལ་ང་ལ་ཨ་ནི། ཅ་པ་འགྲེང་བུ་པེ། ཅ་ག་ན་ར་གོ་ཉ་གོན། ཅ་མ་ར་མར། ཅ་པ་ཡ་ཏོ་ཅ་གི་གུ་ཅི་ཅ་ཅིར། ཅ་གི་ཚ་ཞབས་ཀྱུ་ཆུ་ག་ཆུག་ཅ་ཡ་ཏོ་ཡ་འགྲེང་བུ་ཡེ། ཅ་ག་ར་ཏོ་ཆ་ན་རོ་ཆོ་ལ་ཆོལ། ད་བསྟན་འཛིན་ནོར་སྒྲོན་འདི་ཀློག་དང་། བསྟན་འཛིན་ནོར་སྒྲོན། ད་བ་ང་དབང་། ད་བ་ཡ་ཏོ་ཡ་འགྲེང་བུ་ཡེ་ན་ཡིན། ཡ་འགྲེང་བུ་རེད་དེ་དེ། ཡ་གི་གུ་ཡི་ན་ཡིན། དེ་ནས། ད་བ་ང་ཞབས་ཀྱུ་ངུ་ལ་དངུལ། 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 ཡ་ནི། ད་བ་པ་འགྲེང་བུ་པེ། ད་བ་ག་ན་རོ་གོ་ང་གོང་། Good. ནི། ད་བ་མ་ར་མར། ད་བ་པ་ཡ་ཏོ་ཅ་གི་གུ་ཅི་ད་ཅིད། ད་བ་ཀ་ར་ཏོ་ཙ་ཞབས་ཀྱུ་ཙུ་ག་ཙུག་ད་བ་ཡ་ཏོ་ཡ་འགྲེང་བུ་ཡེ། ད་བ་ཀ་ར་ཏོ་ཙ་ན་རོ་ཙོ་ལ་ཙོལ། ཨོ། Good job. ཡག་ད་བསྟན་འཛིན་ཆོས་སྐྱིད་ཡིན་པས། ད་བ་ང་དབང་། ད་བ་ཡ་གི་གུ་ཡི་ན་ཡིན། ད་བ་ངུ་ལ་དངུལ། ད་བ་པ་འགྲེང་བུ་པེ། ད་བ་ག་ན་རོ་གོ་ང་གོང་། ད་བ་མ་ར་མར། ད་བ་པ་ཡ་ཏོ་ཡ་གི་གུ་ཡི་ད་ཡིད། ད་པ་ཡ་ཏོ་ཅ་གི་གུ་ཅི་ད་ཅིད། ད་བ་པ་ཡ་ཏོ་ཅ་གི་གུ་ཅི་ད་ཅིད། ད་བ་ཀ་ར་ཏོ་ཙ་ཞབས་ཀྱུ་ཙུ་ག་ཙུག་ད་བ་ཡ་གི་ད་བ་ཡ་ཏོ་ཡ་གི་འགྲེང་བུ་ཡེ། ད་བ་ཀ་ར་ཏོ་ཙ་ན་རོ་ཙོ་ལ་ཙོལ། ཡ། Good job. ད་སུ་ཡིན་པ། ད་བསྟན་འཛིན་རབ་འབྱམས་ཡིན་པས། ད་བ་ང་དབང་། ད་བ་ཡ་ཏོ་ཡ་གི་གུ་ཡི་ན་ཡིན། ད་བ་ང་ཞབས་ཀྱུ་ངུ་ལ་དངུལ། ད་བ་པ་འགྲེང་བུ་པེ། ད་བ་ག་ན་རོ་གོ་ང་གོང་། ད་བ་མ་ར་མར། ད་བ་པ་ཡ་ཏོ་ཅ་གི་གུ་ཅི་ད་ཅིད། ད་བ་ཀ་ར་ཏོ་ཙ་ཞབས་ཀྱུ་ཙུ་ག་ཙུག་ཡ། ད་བ་བ་གི་གུ་བི། ད་བ་བ་ཡ་ཏོ་ཡ་གི་གུ། ད་བ་བ་ཡ་ཏོ་ཡ་འགྲེང་བུ་ཡེ་ད་ཡེད། འགྲིག་ས་ཞིག་ད། ད་ཡོད་མ་རེད། གན་ཡོད་མ་རེད། ད་བ་ཡ་ཏོ་ཡ་འགྲེང་བུ་ཡེ་རེད་བ། ད་བ་ཀ་ར་ཏོ་ཙ་ན་རོ་ཙོ་ལ་ཙོལ། Good job. བསྟན་འཛིན་ཟླ་གསལ་ཡིན་པས། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། ཟླ་གསལ། ལ། ཁྱོད་རང་ཀློག་དང་དེ། ཨོ་ཁེ། ད་བ་ང་དབང་། ད་བ་བ་ཡ་ཏོ་ཡ་གི་གུ་ཡི་ན་ཡིན། ད་བ་ང་ ང་གི་གུ་ངི། ང་གི་གུ་ངི་ལ། ངོ་ལ་ངོལ། རེད། ད་འོ་ང་གི་ངུ་ལ་ངུལ། ཨ་ནི། ད་འོ་ང་ཞབས་ཀྱུ། ཨོ། ད་འོ་པ་འགྲེང་བུ་པེ། ད་འོ་ཀ་ན་རོ་ཀོ་ང་ཀོང་། ད་འོ་བ་མ་ར་མར། ད་འོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིས། སྐྱོན་བརྗོད། དེ་ནས། ད་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ཀྲུ་ག་དཀྲུག། ད་འོ་བ་ཡ་བཏགས་བྱ་གི་གུ་བྱི་འགྲེང་བུ་བྱེ། ད་འོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ཨོ་ཁེ། ཡ་ད་བསྟན་འཛིན་ཆོས་ཉིད་ལགས། སྐུ་ངོ་ཆོས་ཉིད། བསྟན་འཛིན་ཆོས་ཉིད། རྒན་ལགས། ཨོ་འདི་ཅི་ལོ་དང་བསྟན་འཛིན་ཆོས་ཉིད་ཡག་པོ་ཡོད། ད་བ་ང་བང་། དེ་བ་ང་བང་། ད་བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ད་བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ཨ་ཡ་ར། ད་བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ད་ང་ཞབས་ཀྱུ་ངུ་ལ་ངུལ། ད་པ་འགྲེང་བུ་པེ་ད། ད་པ་འགྲེང་བུ་པེ། ད་ག་ན་རོ་གོ་ང་གོང་། འོ་དེ་ཅི་ལོ་ག་ར། ད་འོ་དེ་ཅི་ལོ། མ་ར་མར། ད་པ་ཡ་བཏགས་བྱ་གི་གུ་བྱི་ད་བྱིད། ཡ། ད་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ད་པ་ན་ད་ཡ། འགྲེང་བུ་ཡེ། ཡ། འགྲེང་བུ་ཡེ། ཡ་ཡ་བཏགས་ཡ་འགྲེང་བུ་ཡེ། ད། དེ་ནས། ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། ཡ་ད་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། ཀྲོལ། གྲུ་བུ་སུ་ཀྲོལ། ཀྲོལ། དེ་so དེ་ཆོས་ཉིད། If you get a time, you should teach your brother དགེ་ལེགས, okay? དགེ་ལེགས་བསླབ་ན་འགྲིག་རེད་བ། If you get a time, you should teach your brother, okay? ཨ་མ་ང་ལ་ཤེས་ག་ད་ད། ཨོ་ཁེ། ད་བསྟན་འཛིན་དགེ་ལེགས་འདི་ལོ་དང་བསྟན་འཛིན་དགེ་ལེགས་འདི་བསྟན་འཛིན་ལོ་དང་ལོ་ཤེས་སོང་། ཟླ་བ་ལྷ་མོ། ང་ཉ་ཉ་ཀ་ཤོང་ག། ཟླ་བ་ལྷ་མོ། ཟླ་བ་ལྷ་མོ་ཨ་རི་དེ། ཨོ་ཟླ་བ་ལྷ་མོ་འདི་ལོ་དང་། Can you read this? ཟླ་བ། ཟླ་བ་ལ་ཝམ། ཟླ་བ་གུ་གུ། ཨོ་རེད་རེད་རེད། ཟླ་བ་ལྷ་མོ་ཁ་སང་སླེབས་ཡོད་མ་རེད་བ། Okay, I will teach you later. དེ་ངས་རྗེས་ལ་བསླབ། ཨོ་གོ་སོང་། Okay. Okay. བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས་འདི་ལོ། བསྟན་འཛིན་དགེ་ལེགས་ཁ་སང་སླེབས་དེ་ཡིན་པ། དགེ་ལེགས་ཡིན་ད། ད་ཤུ་ཡིན་ད། ཤུ་རྒྱག་ཡིན་ད། ད་བ་ང་བང་། དེ་ར་ཕོ་ཆོ་ག་དེ་ར། ད་བ་ཏོ་བ་ཡ་ཏོ། ད་བ་ཏོ་བ་ཡ་ཏོ། ཡ་གི་གུ་ཡི་ན་ཡིན། དེ་ནས། ད་ང་ཏོ། ད་ང་ཞབས་ཀྱུ་ངུ་ལ་ངུལ། ད་པ་ཏོ། ད་པ་འགྲེང་བུ་པེ། ད་ཡ། པེ། ད་པེ། ད་ག་ཏོ། ད་ག་ཏོ་ག་ན་རོ་ནོ་ང་ནོང་། ག་ན་རོ་གོ་ང་གོང་། ད་ན་ན་རོ་ནོ་ང་ནོང་། ད་རེད་མ་དེ། ད་ཨོ་ཁེ། ལ་སོ་ད་གོ་མེ། དེ་ད་ང་ཚོ་དེ་ཀློག་པ་དེ་དེ་ག་རེ་དེ་བ་ར་ག་རེ། བ་ར། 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 འདི། ད་བ་ར། བ་ར་བར། ད་བ་ར་བར། ཨོ་དེ་ད་བ་ར་བར་ར་ཧ་གོ་སོང་། འདི། བ་བ་ར་བར། ད་ང་། བ་ང་བང་། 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 ད་བ་ང་བང་། ད་བ་ང་བང་། Good. ད་བ་ང་བང་། འདི། བ་ཡ་བཏགས་བྱ། བ་ཡ་བཏགས་བྱ། གི་གུ་ཇི་ན་བྱིན། རེད་རེད་རེད། ད་བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ད་བ་ཡ་བཏགས་བྱ་གི་གུ་ཡི་ན་ཡིན། ད་ཡ་བཏགས་ཡ་གི་གུ་ཡི་ན་ཡིན། Good job. འདི། བ་ར་བཏགས། ད་བ་བཏགས་ར་བཏགས་དོ། བ་ར་བཏགས་བྱ་ན་རོ་དོལ། ད་བ། ད་བ་ར་བཏགས་བྱ་ན་རོ་དོལ། ད་བ་ར། འདི་ར། བ་ར་བཏགས་བྲ་ལ་བྲལ། ད་བ་ར་བཏགས་ར་ལ་རལ། རེད་བ། མ་ར་མར། Is it that's why you are muted, right? Is it that's why you are muted, also? རེད་པས། ང་ར་ཏོ། མ་བྱེད་ཡ། དེ་ལ་སྐད་སྐོར་དགོས། མ་ར་མར། མ་ར་མར། མ་ནོ། མ་ར་མར། ད་མ་ར་མར། མ་ར་མར། ད་མ་ར་མར། ད་མ་ར་མར། Good job. དེ་རེད། ད་འདི་དམར། དམར། ཀུ་ཤུ་འདི་ཚོ་དམར་པོ་རེད། ཨོ་ཁེ། ད་ང་དེ་རིང་འདིར་ད་འདི་ཧ་གོ་སོང་། དེ་རིང་ག་ཞིག Today's lesson. ཧ་གོ་སོང་། དེ་རིང་གི་སློབ་ཚན་འདི་ཡིན་ད། ཧ་གོ་སོང་། ང་ཚོ་ཁ་སང་རྗེས་ནས་སྔོན་འཇུག་ལྔ་འདུག་ཨ། How many letters are there? སྔོན་འཇུག་ལྔ། སྔོན་འཇུག་ལྔ་འདུག་ཨ། ལྔ། འདི་སྔོན་འཇུག་ག་ད་བ་མ། ལ་ནི་སྔོན་འཇུག་ལྔ་འདུག་ཨ། སྔོན་འཇུག་ལྔ་གི་ནང་ནས་ང་ཚོ་འདི་སྦྱངས་ཚར་ཡིན་པ། འདི་གཉིས་སྦྱངས་ཚར་ཡིན་པ། We learn these two letters. And so today འདི་ང་ཚོ་འདི་སྦྱང་ཡ་ད་ལོ། བ་དེ། ཧ་གོ་སོང་། Okay. བ་དེ་སྦྱང་ཡ་བྱས་ད། དེ་ནས་བ་འདི་རེད། བ་ཤ་ད་བཤད། བ་ཤ་ད་བཤད། བའོ་ས་གིའུ་སི་ལ་བསིལ། བའོ་ས་གིའུ་སི་ལ་བསིལ། འདི་གཅིག་པ་རེད་ད། བ་ཤ་ད་བཤད་ཀློག་ན་འགྲིག་གོ་རེད། བའོ་ཤ་ད་བཤད་ལབ་ན་གཅིག་པ་རེད། ཧ་གོ་སོང་། ག་འདི་བདེ་བོ་འདུག་ན་དེ་ཀློག་ལོ། ལགས། ཟླ་བ་ལྷ་མོ་འགྲིག་གི་འདུག་ཟླ་བ་ལྷ་མོ་ཤེས་ཀྱི་འདུག་འགོ་ཚུགས་དེ། Do you understand ཟླ་བ་ལྷ་མོ། འདི་རེད། འདི་རེད། འདི་ར་ཡ། ཨོ་ཁེ། བ་ཤ་ད་བཤད། བ་ཤ་ད་བཤད། བ་ས་གིའུ་སི་ལ་བསིལ། བ་ས་གིའུ་སི་ལ་བསིལ། འདི་basic letter ལ་རེད། ཡིན་ཡང་འདི་ལ་basic letter or root letter or main letter འདི་ས་གིའུ་སི་ལ་བསིལ། The main sound དེ་ལ་ཡི་གེ་གཅིག་མ་དེ་ལ་སླེབས་པ་རེད། དེ་ལ་མིང་གཞི་ལབ་པ་རེད། བོད་སྐད་ཐོག་ནས་root letter ཧ་གོ་སོང་། བ་ས་གིའུ་སི་ལ་བསིལ། བ་ས་གིའུ་སི་ལ་བསིལ། When བ put before, བ put before ས, the sound of ས change into ས། ཧ་གོ་སོང་། ས་ནང་འགྱུར་བ་འགྲོ་གི་འདུག་བྱས་ཙང་བའོ་ས་གིའུ་སི་ལ་བསིལ། བའོ་ས་གིའུ་སི་ལ་བསིལ། སི་ལ་བསིལ། བའོ་ས་ཞབས་ཀྱུ་སུ་ང་བསུང་། བའོ་ས་གིའུ་སི་ལ་བསིལ། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བ་ཞ་ན་བའི་ཞེ་ས་བཞེས། བ་ཞ་ན་བའི་ཞེ་ས་བཞེས། བའོ་ཅ་ན་རོ་ཅོ་ས་བཅོས། བའོ་ཅ་ན་རོ་ཅོ་ས་བཅོས། བསྟན་འཛིན་དགེ་ལེགས་ཀློག་གོ་ར་བ་ད་ངའི་རྗེས་ལ། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ར་ཉ་བཏགས་རྙ་ན་བརྙན། བ་ར་ཉ་བཏགས་རྙ་ན་བརྙན། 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 བ་ཀ་ར་བཏགས་ཀྲ་གིའུ་ཀྲི་ས་བཀྲིས། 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 འོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། འོ་ཏ་ན་རོ་ཏོ་ས་ལྟོས། བ་ཤ་བཏགས་བཤད། བའོ་ས་གི་གུ་སི་ལ་བསིལ། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། They, when pa put before sa, the sound of sa change into za, za. བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཞ་འགྲེང་བུ་བཞེ། Actually, this is sha, right? When pa put before sha, the sound of sha change into zha. བ་ཞ་འགྲེང་བུ་བཞེ་ས་བཞེས། བའོ་ཞ་འགྲེང་བུ་བཞེ་ས་བཞེས། བའོ་ཅ་ན་རོ་ཅོ་ས་བཅོས། བའོ་ཅ་ན་རོ་ཅོ་ས་བཅོས། བ་ར་ཉ་བཏགས་རྙ་ན་བརྙན། དངོས་གནས་བཤད་ན་ང་ཚོ་འདི in Tibetan grammar ང་ཚོ་འདི་ཡི་གེ་ལ་དང་པོ་ག་ཀ་ཅ་ཏ་པ་ཙ་དེ་ཚོ་ཡི་གེ་སྒྲ་གདངས་འགྱུར་བ་འགྲོ་གི་མ་རེད། ཀློག་དུས་དཔེར་ན་འདི་དང་ཅ་འདི་དང་པོ་རེད་བ། ཡི་གེ་ལི་ཊར་དང་པོ་བྱས། ཨ་ནི་ཀ་རེད་དོ། ཀ་དེ་ཚོ་འགྱུར་བ་འགྲོ་གི་མི་འདུག When pa put before ka, the sound of ka change བྱེད་ཀྱི་མ་རེད། ཧ་གོ་སོང་། ཡིན་ནའི་ལས་འདི་གཞན་པ་དེ་ཚོ་ཅེན་ཇི་འགྲོ་གི་འདུག་ཧ་གོ་སོང་། འདི་ཏ་ཅེན་ཇི་འགྲོ་གི་མི་འདུག་བ་ར། ཧ་གོ་སོང་། ཨོ་ཁེ། ཧ་གོ་སོང་། བ་ཤ་བཏགས་བཤད། བ་ཤ་བཏགས་བཤད། བའོ་ས་གི་གུ་སི་ལ་བསིལ། བ་ས་གི་གུ་སི་ལ་བསིལ། འདི་གེ་ཟླ་བ་ལྷ་མོ་ཁྱོད་རང་མིའུཊ་རེད་དོ་ཅེས་རེད། You are muted, right? ནི་བ་ས་གི་གུ་སི་ལ་བསིལ། བ་ས་གི་གུ་སི་ལ། བ་ས་གི་གུ་སི་ལ་བསིལ། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཞ་འགྲེང་བུ་ཞེ་ས་བཞེས། བའོ་ཞ་འགྲེང་བུ་ཞེ་ས་བཞེས། བའོ་ཅ་ན་རོ་ཅོ་ས་བཅོས། བའོ་ཅ་ན་རོ་ཅོ་ས་བཅོས། བ་ར་ཉ་བཏགས་རྙ་ན་བརྙན། བ་ར་ཉ་བཏགས་རྙ་ན་བརྙན། འོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། འོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། འོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། འོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། རྟ་འགྲེང་བུ་རྟེ་ན་བརྟེན། འོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། འོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། ཡ། ད་མགོ་ཚོས་སོང་། ཚང་མ་མགོ་ཚོས་སོང་། མགོ་ཚོས་སོང་། བསྟན་འཛིན་དགེ་ལེགས་མགོ་ཚོས་སོང་བ་རེད་ད། བསྟན་འཛིན་དགེ་ལེགས་མགོ་ཚོས་སོང་། དགེ་ལེགས། ཨ་ནེ་ཡ་དེ་ལ་མགོ་ཚོས་པ་དེ་ལ་བ་ལ་དེ་མགོ་ཚོས་མ་སོང་། ཨ་འདྲེ་ནས་ཚོས་སོང་། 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 ང་དང་པོ་དེ་ལ་གོ་སོང་པ་དེ་གཉིས་པ་དེ་ལ་གོ་མ་སོང་། ཨོ་ཁེ། ཡ། ད་ཁྱོད་རང་ཁོ་ཚོ་ཀློག་དུས་སྐབས་ཁྱོད་རང་ཡག་པོ་ཉན་ཨ། ཧ་གོ་སོང་། ཨོ་ཡ། When your classmate read, you should concentrate. ཁོ་ཚོ་ག་འདྲ་ཀློག་གི་འདུག་ལྟ། ཧ་གོ་སོང་། ལགས་སོ། Okay. First thing first, བསྟན་འཛིན་རབ་འབྱམས། བསྟན་འཛིན་རབ་འབྱམས་ཀློག་དང་། བསྟན་འཛིན་རབ་འབྱམས། ལགས་སོ། བའོ་ཤ་འགྲེང་བུ་སེ་ཨོ་ཏི་སྐ། བའོ་ཤ་བཏགས་བཤད། བའོ་ས་གི་གུ་སི་ལ་བསིལ། བའོ་ཟ་གི་གུ། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཇ་གི་གུ་ཇི། བའོ་ཇ་གི་གུ། ཏའོ་ཨོ་ཏི་སྐ། བའོ་ཇ་འགྲེང་བུ་ཇེ་ས་བརྗེ། བའོ་ཞ་འགྲེང་བུ་ཞེ་ས་བཞེས། བའོ་ཞ་འགྲེང་བུ་ཞེ་ན་ས་བཞེས། ནི། བའོ་ཅ་ན་རོ་ཅོ་ས་ཅོ། བའོ་ར་ཉ། བའོ་ར་ཏ་བཏགས་རྟ། བའོ་ར་ཉ་བཏགས་རྙ་ན་རོ། ལྷོད་ལྷོད་བྱེད། ལྷོད་ལྷོད། རི་ལེག་སི། བའོ་ར་ཉ་བཏགས་རྙ། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ར་ཉ་བཏགས་རྙ་ན་བརྙན། ཡ། བརྙན། བའོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་གི་ཞབས་ཀྱུ་སྒྲུ་བ་སྒྲུབ། Good boy. དེ་ནས། བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། Good boy. བའོ་ལ་བཏགས་ལྟ་ན་རོ་ལྟོ་ནོ། བའོ་ལ་བཏགས་ལྟ་ན་རོ་ལྟོ་ས་ལྟོས། ལྟོ་ས་ལྟོས། Good, good, good job. ཡག་པོ་བྱུང་སོང་། ཡ། ད་འདི་བསྟན་འཛིན་ཆོས་ཉིད་ཡིན་པས། བསྟན་འཛིན་ཆོས་ཉིད། ཡ། གང་དེ་ས་ལོ་ག་རེ་གང་དེ། ཨ་ནི་མི་འདུག་ཨ་ནི། ག་ཤ་བཏགས་གཤེ། བ་ས་གི་གུ་སི་ལ་བསིལ། Good. བ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། ཟ་ཞབས་ཀྱུ་ཟུ་ང་བཟུང་། བ་ཤ་འགྲེང་བུ་ཤེ་ས་བཤེས། བ་ཅ་ན་རོ་ཅོ་ས་བཅོས། Good job. དེ་ནས་དེ་བ་དེ་ཀློག་ག་ར། བ་ར་ཉ་བཏགས་རྙ་ན་བརྙན། བ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྒྲུབ། ཡ། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བ་ལ་བཏགས་ལྟ་ན་རོ་ལྟོ་ས་ལྟོས། ཨོ། Good job. དེ་བསྟན་འཛིན་རྒྱ་ཆེ་དཔེ་འགྲོ་སོང་འགྲོ་སོང་། བསྟན་འཛིན་ཨིམ་པུ་རུབ། དཔེ་མེད་ཨིམ་པུ་རུབ་དཔེ་ཞེ་པོ་བྱས། ད་བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། བའོ་ཤ་བཏགས་བཤེ། བའོ་ས་གི་གུ་སི་ལ་བསིལ། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཤ་ཇ་འགྲེང་བུ་ཇེ་བརྗེ་ས། བའོ་ཞ་འགྲེང་བུ་ཞེ་ས་བཞེས། བཞེས། བའོ་ཅ་ན་རོ་ཅོ་ས་བཅོས། བའོ་ཅ་ན་རོ་ཅོ་ས་བཅོས། ཅོ་ས་བཅོས། བའོ་ར་ཉ་བཏགས་རྙ་ན་བརྙ། བའོ་ར་ཉ་བཏགས་རྙ་ན་བརྙན། རྙ་ན་བརྙན། བའོ་ར་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ས་བཀྲིས། བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྒྲུབ། བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྒྲུབ། དེ་ནས། བའོ་ར་ཏ་ར་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། རྟེ་ན་བརྟེན། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། ལྟོ་ས་ལྟོས། དེ་བསྟན་འཛིན་ཟླ་གསལ་ཁོ་ཚོ་ཀློག་དུས་ག་ཁྱོད་རང་ཡག་པོ་ཉན་ཨ། ཧ་གོ་སོང་། ཧ་གོ་སོང་། ལོ། ཡ་ཁྱོད་རང་མགོ་ནས་ཀློག་ཡིན་ད། མགོ་ནས་ཡིན་ད་ང་། ཨོ་ཀེ། ཡ་བསྟན་འཛིན་ཆོས་སྐྱིད་ཡིན་ད། བསྟན་འཛིན་ཆོས་སྐྱིད། བའོ་ཤ་བཏགས་བཤེ། བའོ་ས་གི་གུ་སི་ལ་བསིལ། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཞ་འགྲེང་བུ་ཞེ་ས་བཞེས། བའོ་ཅ་ན་རོ་ཅོ་ས་བཅོས། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ཀ་ར་བཏགས་སྐྲ་གི་གུ་སྐྲི་ས་བཀྲིས། Good. བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། Good job. བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། ཡ། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། Good, good, good. Good, good. ཡ་བསྟན་འཛིན་ནོར་སྒྲོན། བསྟན་འཛིན་ནོར་སྒྲོན་ལགས། ཨོ་ཁེ། བསྟན་འཛིན་ཡིག་དྲུག་ཀློག་དང་། བསྟན་འཛིན་ཡིག་དྲུག་མ་རེད་དེ། Yes, ཨོ་ཡ་རྒན་ལགས། པ་ཞ་ད་ཕྱིར། བ་ས་གི་བི་ལ་བསིལ། བ་ཟ་གི་ཟུ་ཉ་བཟུང་། བ་ཞ་རི་བ་ཞི་ས་བཞི། བ་ཇ་ན་ཇོ་ས་བཅོ། བ་ར་ཉ་ད་ཉ་ན་ཉན། པ་ཀ་ར་ཏ་ཚ་གི་ཚི་ས་ཚིས། བ་ས་ཀ་ཏ་ར་ཏ་ཚ་ཞ་ཡི་ཚུ་བ་ཚུ། བ་ར་ཏ་ཏ་འགྲེང་བུ་ཏེ་ན་བསྟེན། བ་ལ་ཏ་ཏ་ན་ཏོ་ས་ཏོ། བ་ལ་ཏ་ཏ་ན་ཏོ་ས་ཏོས། ཨོ་ཁེ་གུ། ཡ། ད་ཟླ་བ་ལྷ་མོ་ཡིན་པས། ཟླ་བ་ལྷ་མོ། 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 ཟླ་བ་ལྷ་མོ་ཁྱོད་རང་ཡིན། ཀློག། བའོ་ཤ་ད་བཤད། བའོ་ས་གི་གུ་སི་ལ་བསིལ། བའོ་ཟ་ཞབས་ཀྱུ་ཟུ། བའོ་ཟ་ཞབས་ཀྱུ་ཟུ་ན་བཟུང་། བའོ་ཤ་འགྲེང་བུ་ཤི་ས་བཤིས། བའོ་ཅ་ན་རོ་ཅོ་ས་བཅོ། བའོ་ར་ཉ། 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 བའོ་ར་ཉ་བཏགས། བའོ་ར་ཉ་བཏགས་ཉ་ར། ར་ཉ་བཏགས་རྙ་ན་བརྙན། བའོ་ར་ཉ་བཏགས་རྙ་ད་ན། ཉ་ན། གུ། བའོ་ཀ་ར། བའོ་ཀ་ར་ད་བཀའ། ཞབས་ཀྱུ་ཞུ་ས་བཤུ། བ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བའོ་ཀ་ར་བཏགས་ཀྲ་གི་གུ་ཀྲི་བ་བཀྲིས། བའོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། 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 དེ་ནས། བའོ་ས་ག་བཏགས། བའོ་ས་ར་བཏགས་སྐ། ཞབས་ཀྱུ་ཞུ་བ་བཤུ། མ་རེད། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བསྒྲུབས། བའོ་ས་ག་བཏགས་སྒ་ར། བའོ་ས་ག་བཏགས་སྒ་ཞབས་ཀྱུ་ཞུ་བ་བཤུ། བའོ་ས་ག། བའོ་ས་ག་བཏགས། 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 སྒ་ར་བཏགས་སྒྲ། སྒ་ར་བཏགས་སྒྲ། སྒྲ་ཞབས་ཀྱུ་སྒྲུ། སྒྲ་ཞབས་ཀྱུ་སྒྲུ། བ་བསྒྲུབས། བ་བསྒྲུབས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བསྒྲུབས། བའོ་ཤ། བའོ་ཤ་ག་བཏགས། བའོ་ཤ་ག། ཨོ་ཁེ། ནེག་སི་ཊི་དེ་ཀློག་དང་། ད་ཤ་ཤ་དེ། བའོ་ར་ར། བའོ་ར་བཏགས་ར་འགྲེང་བུ་རེ་ན། ཨོ་དེ་ཀློག་ཤེས་མ་སོང་། ཨོ་ཁེ། ཟླ་བ་ལྷ་མོ་འདི་ཁོ་ཚོ་ཀློག་དུས་ཡག་པོ་ཉན་ཨ། ཁོ་ཚོ། When your classmates read, you should listen to them, okay? I did. ཧ་གོ་སོང་ཡ་ཟླ་བ་ལྷ་མོ། Oh yeah. ཡ་ད་བསྟན་འཛིན་ནོར་སྒྲོན། བསྟན་འཛིན་ནོར་སྒྲོན་ཡོད་པས། བསྟན་འཛིན་ནོར་སྒྲོན་ཨ་རེད་དེ། ཡ། ཡ་འདི་ཀློག་དང་། བའོ་ཤ་ད་བཤད། བའོ་ས་གི། བའོ་ས་གི་གུ་སི་ལ་བསིལ། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཤ་འགྲེང་བུ་ཤེ་ས་བཤེས། བའོ་ཅ་ན་རོ་ཅོ་ས་བཅོས། བའོ་ཅ་ན་རོ་ཅོ་ས་བཅོས། ཨ་ནི། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ཀ་ར། བའོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བསྒྲུབས། ཨ་ནི། བའོ་ར་བཏགས་ར་འགྲེང་བུ་རེ་ན་བསྟེན། བའོ་ལ་བཏགས་ལྟ་ན་རོ་ལྟོ་ས་ལྟོས། Good, good. བའོ་ར་བཏགས་རྟ་ན་རོ་ལྟོ་ས་ལྟོས་ད་ལོ་ད་ནོར་སྒྲོན། ལྟོས་སོ། ཐུགས་རྗེ་ཆེ། ཡ་ད་བསྟན་འཛིན་དགེ་ལེགས་ཡིན་པས། དགེ་ལེགས། ཨ་ཡ་དགའ་ལྡན་བཟང་པོ། མགོ་ནས་མར་ཀློག་དེ། ཨ་ཡ། བ་ས་ད་སད། བ་ས་གི་གུ་སི་ན། བ་ས་གི་གུ་སི་ལ་སིལ། བ་ཟ་ཞབས་ཀྱུ་ཟུ་མ་ང་ཟུམ། འོ་ཤ་འགྲེང་བུ་ཤེ་ས་ཤེས། འོ་ཇ་ན་རོ་ཇོན་ས་འཇོན། Good, good, good boy. འོ་ར་ཉ་ཏོ་ཉ་ན་ཉན། Good, good. འོ་ཀ་ར་ཏོ་ཀྲ་གི་གུ་ཀྲི་ས་ཀྲིས། Good, good, good. Good boy. ལ་པ། པ་ས་ཏོ། པ་ས་ཀ། པ་ས་ཀ་ཏོ་ཀ། ར་ཏོ་ཀྲ་ཞབས་ཀྱུ་ཀྲུ་བ་ཀྲུབ། བ་ས་ཀ་ཏོ་ཀ་ར་ཏོ་ཀྲ་ཞབས་ཀྱུ་ཀྲུ་བ་ཀྲུབ། པ་ར་ཏ་ཏོ་ཏ་འགྲེང་བུ་ཏེ་ན་ཏེན། བ་དེ་ནས། ལ་ཏ་ཏོ་ལྟ་ན་རོ་ལྟོན་ས་ལྟོན། དེ་ནས། དེ་ནས་ཅི་ཙམ་ག། Good boy, good. དེ་རིང་དངོས་གནས་ཡག་པོ་ཀློག་སོང་། ཡ་རྗེས་ལ་འདི་འདྲ་བཟོ་འགྲོ། Everybody clap you, right? ཡ། ཡ་ད་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། You are muted. མིའུཊ་བྱས་བཞག་བཞག་ལ། མིའུཊ་མ་བྱས་ལབ་ན་མིའུཊ་བྱེད་ཀྱི་ཡ། ཨེ་ཉོ་རེད། འོ་ཤ་ད་ཤད། འོ་ས་གི་གུ་སི་ལ་སིལ། འོ་ཟ་ཞབས་ཀྱུ་ཟུ་ང་ཟུང་། འོ་ཞ་འགྲེང་བུ་ཞེ་ས་བརྗེས། འོ་ཞ་འགྲེང་བུ་ཞེ་ས་བརྗེས། ས་བརྗེས། བའོ་ཅ་ན་རོ་ཅོ་ས་བཅོས། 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 ཨ་ནི། བའོ་ར་ཉ་བཏགས་རྙ་གི། ར་ཉ་བཏགས་རྙ་ན་རྙ། རྙ། ར་ཉ་བཏགས། རི་ལེགས་རི་ལེགས་བྱས་ནས་ཀློག་ལྷོད་ལྷོད་བྱས་ནས་ཀློག་ཧ་གོ་སོང་། དེ་ནི་ད་སེ་ལྷོད་ལྷོད་བྱས། ལྷོད་ལྷོད་བྱས། ཧ་གོ་སོང་། ཧ་གོ་སོང་། ཡ་ཡ། འོ་ར་ཉ་བཏགས་རྙ་ན་རྙ། ད་གེ་མ། དེ་ད་འདི་དམིགས་བསལ་སི་པེ་ཤལ་འདི་ཟླ་བ་ལྷ་མོ་དང་བསྟན་འཛིན་ཟླ་གསལ་ཡག་པོ་བྱས་ནས་ཉན་ཡ། ཧ་གོ་སོང་། When I'm reading, okay? བ་ར་ཉ་བཏགས། བ་ར་ཉ་བཏགས་རྙ་ན་བརྙན། བ་ཀ་ར་བཏགས་བཀྲ་གི་གུ་བཀྲི་ས་བཀྲིས། བ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། ཧ་གོ་སོང་། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ཀ་ར་བཏགས་བཀྲ་གི་གུ་བཀྲི་ས་བཀྲིས། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། ཡིན་ན། Read after me, okay? བའོ་ར་ཉ་བཏགས་རྙ་ན་བརྙན། བརྙན། བའོ་ར་ཉ་བཏགས་རྙ་ན་བརྙན། དངོས་གནས་བཤད་ན་འདི་ནས་བཟུང་ངོ་འདིར། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ཀ་ར་བཏགས་བཀྲ་གི་གུ་བཀྲི་ས་བཀྲིས། བའོ་ཀ་ར་བཏགས་བཀྲ་གི་གུ་བཀྲི་ས་བཀྲིས། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། ཟླ་བ་ལྷ་མོ་ཀློག་གི་ཡོད་པས། ཟླ་བ་ལྷ་མོ། Are you reading? ཟླ་བ་ལྷ་མོ་ཀློག་ཨ། Read after me, okay? ཟླ་བ་ལྷ་མོ། ངའི་རྗེས་ལ་ཀློག་ཨ། ཧ་གོ་སོང་། Read after me, okay? བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བའོ་ར་བཏགས་རྟ། བའོ་ལ་ཏ་ཏོ་ཏ་ན་རོ་ཏོ་ས་ཏོས། བའོ་ལ་ཏ་ཏོ་ཏ་ན་རོ་ཏོ་ས་ཏོས། བའོ་ར་ཉ་བཏགས་ཉ་ན་ཉན། བའོ་ར་ཉ་བཏགས་ཉ་ན་ཉན། བསྟན་འཛིན་ཡིན་ཕྲུག་ག་ཞིག What happened བསྟན་འཛིན་ཡིན་ཕྲུག་ཡིན་ཕྲུག་ང་ལ་ཡིན་ཕྲུག་ལ་ང་ཕོ་ཁི་སི་ཉིད་དུ་ཤ་ནས་ཡིན་ཕྲུག་ལ་ང་ཀྲོང་ཀྲོང་ལུ་ཞིག་ལ་མོ་ཇི་བསྟན། རེད། ང་ཕིག་གི་ཆེད་དུ་ང་ཅན་ལ་བསྟན། ཨོ་ཀེ་ཨོ་ཀེ། བ་ཀ་ར་བཏགས་བཀྲ་གི་གུ་བཀྲི་ས་བཀྲིས། བའོ་ཀ་ར་བཏགས་བཀྲ་བཀྲི་ས་བཀྲིས། བ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བའོ་ས་ག་བཏགས་སྒྲ་སྒྲུབ། ཞབས་ཀྱུ་སྒྲུ་སྒྲུ་བ་སྒྲུབ། བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བསྟེན། བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བསྟེན། གོ་རྒྱ། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། ཨོ་ཡ། ད་བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ་འདི་ལོ། བའོ་ར་ཉ་བཏགས་རྙ། ཨོ། ཀྱེ་ང་ཚོ་དུས་ཚོད་ཚང་ཞིག་གི་དུས་ཚོད། ང་འདི་ལ་ཡ་ཡ་དུས་ཚོད་རྦད་ཤུལ་ལ་འབྱུང་དེ་ཞིག་ང་འདི་ནེག་སི་ཊི་དགེ་ལགས་ལ་འཛིན་གྲྭ་ཡོད་རེད། ཨོ་ཀེ། བསྟན་འཛིན་ཟླ་གསལ་ལོ། བསྟན་འཛིན་ཟླ་གསལ་མགྱོགས་ཤིག་བའོ་ར་ཉ་བཏགས་རྙ་ན་བསྙེན། བའོ་ཀ་ར་བཏགས་བཀྲ་གི་གུ་བཀྲི་ས་བཀྲིས། བའོ་ས་ག་བཏགས་སྒ་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བསྟེན། བའོ་ལ་ཉ་བཏགས་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོ། ཟླ་བ་ལྷ་མོ་འདི་ཤེས་སོང་། ཟླ་བ་ལྷ་མོ། ཤེས་མ་སོང་། ཨོ་ཀེ། ད་ངས་རྗེས་ལ་བཏབ་ལོ། འདི་དགེ་ལགས་ད་ལྟ་འདི་འཛིན་གྲྭ་ཡོད་རེད། སྐར་མ་1་གི་རྗེས་ལ། After 10 minutes, okay? Yes. Then bye. Bye bye. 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 Take care. Bye bye. ཐུགས་རྗེ་ཆེ་རྒན་ལགས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ་རྒན་ལགས། ལགས་སོ། ཚེ་རིང་། ཚང་མ་ཚེ་རིང་།